དེ་ང་ཚོའི་སློབ་གྲྭའི་ངོ་སྤྲོད་མདོར་བསྡུས་ཤིག་མར་ཞུ་གི་ཡིན། དེ་འདྲ་ཡིན་དུས་དེ་ནས་ང་ཚོ་སིམ་ལ་སློབ་གྲྭ་སིམ་ལ་སློབ་གྲྭ་ད་རྒན་ཤིང་ཉི་མ་1961་ནས་བྱས་བྱས་ཚུགས་བཞག་པ་བྱས། དེ་ཡང་སྐབས་དེ་ལ་ང་ཚོའི་བོད་མི་སྐྱབས་བཅོལ་བ་མང་པོ་ཞིག་རྒྱ་གར་ནང་ཕེབས་པའི་རྗེས་སུ་རྡ་རམ་ས་ལ་ལ་ནི་སྐྱབས་བཅོལ་མང་པོ་བོད་མི་སྐྱབས་བཅོལ་མང་དག་ཅིག་གིས་ཁོ་རང་ཚོ་བུ་ཕྲུག་ཏུ་ཨ་ནི་རྒྱལ་བ་རིན་པོ་ཆེ་ཕུལ་བྱས། ག་ཟེར་ན་སྐབས་དེ་ལ་ཁོ་རང་ཚོ་ལས་ཀ་བྱེད་ཡ་དང་དེ་འདྲའི་ཆ་རྐྱེན་ཐོབ་ཡ་ཆེད་དུ་ལ་ཁོ་རང་ཚོ་ཕྲུ་གུ་ཆུང་བ་དེ་ཚོ་མར་གོང་ས་ཡར་ཕུལ་ཡོང་དུས་གོང་ས་མཆོག་ཕ་གིའི་རྡ་རམ་ས་ལ་ལ་བུ་གསོ་ཁང་དེ་ནང་ལ་སློབ་ཕྲུག་གྲངས་འབོར་ཕར་མང་པོ་ཆགས་ཡོང་དུས་དེ་འདྲ་ཡིན་དུས་ཕ་ནས་སྔོན་མ་ནར་སི་རི་ཟེར་ཞིག་དེ་ནི་ལ་དེ་ནས་སློབ་ཕྲུག་ཕར་མང་དྲགས་དུས་དེ་ནི་སློབ་གྲྭ་བགོ་འགྲེམས་བྱེད་ཆེད་དུ་ལ་ནི་དེ་སིམ་ལ་ལ་ནི་ཅིག་སློབ་གྲྭ་ཆ་ལ་ག་འདྲའི་ཡོང་གི་ཡོད་མེད་གཟིགས་ག་ཕེབས་ཡོང་དུས། སིམ་ལ་དེ་ནི་བའི་སྤྱི་བཏང་ནི་བའི་བོད་པའི་རིག་གཞུང་དང་ནི་བའི་འདྲ་མཚུངས་ཡོད་པའི་ཡང་ནི་མི་མང་གནས་ཡུལ་ཞིག་ཡིན་པ་སོང་ཙང་ད་ག་ནང་བཞིན་གནམ་གཤིས་དང་དེ་འདྲ་གནས་སྟངས་ཆ་ནས་ཡག་པོ་ཞིག་ཡོད་པ་སོང་ཙང་དེ་ལ་ནི་བའི་སློབ་གྲྭ་ཅིག་བྱུང་ན་བསམ་པའི་དགོངས་པ་བཞེས་བྱས་བོད་མི་སྐུ་ཚབ་ཚོ་དེ་སྐུ་ཚབ་དེ་ཕེབས་ནི་ཟིན་ཡོང་དུས་དེ་ང་ཚོ་དེ་སིམ་ལ་ལ་ནི་བའི་སློབ་གྲྭ་ས་ཆ་ཅིག་གཟིགས། ས་ཆ་གཟིགས་ཡོང་དུས་དེ་ནི་འདོད་པ་ཁེངས་པ་བྱུང་དུས་འདི་སློབ་གྲྭ་བྱས་ནས་བཙུགས་ཡས་ཐབས་ཤེས་གནང་བྱས་61་ལོ་ལ་སློབ་གྲྭ་འདི་བཙུགས་གནང་བཙུགས་ཐུབ་བྱུང་ཤག་སློབ་གྲྭ་འདིའི་ནང་ལ་སློབ་ཕྲུག་ཡང་དང་པོ་ནི་སློབ་ཕྲུག་160་ཙམ་གྱིས་ཡ་དེབ་ཅིག་ལ་ནི་འདི་ཡ་འོར་འདྲེན་རྡ་རམ་ས་ལ་བརྒྱུད་ནས་ཚུར་འོར་འདྲེན་གནང་བྱས་དེ་འདི་སློབ་གྲྭ་ཚུགས། སློབ་གྲྭ་ཚུགས་ནས་དེ་ནི་སྐབས་དེ་ལ་ནི་འདི་ང་ཚོའི་རྒྱ་གར་ཤེས་རིག་ལས་ཁུངས་རེད། རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་དང་དེ་ཚོའི་ཨ་ནི་འདི་གལ་འགངས་ཆེན་པོ་གཟིགས་བྱས། འདི་དམིགས་བསལ་སིམ་ལ་སློབ་གྲྭ་ལ་ནི་སྐབས་དེ་ཤེས་ཡོན་ཤེས་རིག་བཀའ་བློན་གྱིས་ཨ་ནི་དེ་སྐུ་ཚབ་བཏང་སྟེ་སྐུ་ཚབ་བཏང་དུས་དེ་བཏང་ནས་ཞིག་ང་ཚོ་དེ་ལ་འཕྲོད་བསྟེན་སྐབས་དེའི་འཕྲོད་བསྟེན་བཀའ་བློན་རཱཇ་ཀུ་མ་རི་ཨམ་རིཏ་ཀོར་དེ་གཟིགས་གར་ཕེབས། ང་ཚོའི་སློབ་གྲྭའི་གནས་སྟངས་དེ་ཚང་མ་གཟིགས་བྱས་ཨ་ནི་དེ་གཟིགས་གར་ཕེབས། དེ་ནས་སློབ་གྲྭ་ག་འདྲ་ཡར་རྒྱས་བཏང་དགོས་འདུག་དེ་འདྲ་ཞིག་གནས་ཚུལ་འདི་འདྲ་བྱུང་ཞིང་། དེ་ནས་རིམ་པས་ཨ་ནི་དེ་སློབ་གྲྭ་དེ་ཡ་སློབ་ཕྲུག་གྲངས་འབོར་ཆེ་རུ་ཕྱིན་དུས་དེའི་ས་ཆ་དང་དེ་ནས་ཐུན་མོང་ཞིག་མེད་པ་སོང་ཙང་སློབ་གྲྭ་དེ་ཡང་རྒྱ་སྐྱེད་བཏང་བྱས་དེ་ནས་སློབ་གྲྭ་གི་ཡན་ལག་སློབ་གྲྭ་ཡང་བཙུགས་བྱས་དེ་ནས་ཕར་ད་ནི་ང་ཚོ་སིམ་ལ་ནས་ཡར་ཀི་ལོ་མི་ཊར་3་བར་ལ་ས་ཆ་ནང་ལ་སེན་པིས་ཡིན་དེ་ནས་ཨར་སི་ཧི་ལ་དེ་ནང་ལ་ཡང་ང་ཚོ་སློབ་ཕྲུག་ཆུང་བ་ཚོ་ཕར་བཞག་ཡས་ཆེད་དུ་ལ་སློབ་གྲྭ་ཉལ་ཁང་བཟོས། དེ་འདྲའི་བྱས་བྱས་ནི་འདི་སློབ་གྲྭ་དེ་ག་ལེ་ག་ལེ་བྱས་ནས་ཡར་དེ་བཏང་ཡས་ཐབས་ཤེས་གནང་ཤག་ཡིན་ནའི་སྐབས་དེ་ལ་61་རྗེས་ལ་སློབ་གྲྭ་དེ་མིང་བསྒྱུར་བྱུང་རྗེས་ག་རེ་ཟེར་ན་སློབ་གྲྭ་ང་ཚོ་སློབ་གྲྭ་གཅིག་པོ་མ་ཡིན་པ་དེ་བཞིན་བོད་མི་སྐྱབས་བཅོལ་བ་ས་གནས་ག་ས་ག་ལ་ཕེབས་དུས་ཁོ་རང་ཚོ་ལ་ཡང་འདི་སློབ་གྲྭ་ཁོ་ཚོའི་ཆེད་དུ་ཡང་སློབ་གྲྭ་ས་ཕྱོགས་ག་ས་ག་ལ་སློབ་གྲྭ་གསར་འཛུགས་གནང་འདུག་དེ་འདྲ་ཡིན་དུས་དེའི་ཆེད་དུ་ལ་འདི་ཤེས་རིག་ལས་ཁུངས་རྒྱ་གར་ཤེས་རིག་ལས་ཁུངས་ཀྱིས་ཨ་ནི་ང་ཚོའི་བོད་པའི་ཆེད་དུ་བོད་སློབ་འཛིན་ཚོགས་ཟེར་ཏེ་སྐབས་དེ་ལ་བོད་པའི་སློབ་གྲྭ་ཚོགས་པ་Tibetan School Society ཟེར་བཙུགས་བྱས་དེ་འདྲའི་མིང་ལ་བཙུགས་བྱས་ང་ཚོའི་སློབ་གྲྭ་དེ་འཛིན་སྐྱོང་བྱེད་འགོ་ཚུགས་ཤག་ཡིན་ནའི་དེ་ནས་62་ལོ་ལ་དེ་ནི་འགོ་ནས་CDC་གིས་དེ་ནི་དེ་སློབ་གྲྭ་རྩིས་ལེན་བྱས་ང་ཚོའི་སློབ་གྲྭ་ད་ལྟ་ང་ཚོའི་སྤྱི་བཏང་སློབ་གྲྭ་དེ་62་ཕྱི་ཟླ་5་པའི་ཏ་རིག་5་ལ་ནི་བའི་ང་ཚོ་སྲུང་བརྩི་ཞུ་སློབ་གྲྭ་བཙུགས་སྲུང་བརྩི་ཞུ་བ་དེ་ནི་CDC་ལ་རྩིས་སྤྲོད་བྱེད་པའི་རྒྱུ་མཚན་བྱས་ནས་ཡིན་ནི་རེད་ཤག་དེ་ནས་ང་ཚོའི་སློབ་གྲྭ་དེའི་ནང་ནི་མུ་མཐུད་བྱས་66་ལ་ནི་སློབ་ཕྲུག་ཡོད་པའི་སྐབས་སུ་ཨ་ནི་སློབ་གྲྭ་དེའི་ནང་ལ་སློབ་ཕྲུག་མང་པོ་ཞིག་གྲྭ་པ་ཡང་བྱུང་ཤག་གྲྭ་པ་ཡིན་དུས་ང་ཚོ་དེ་བུ་གྲྭ་པའི་ཆེད་དུ་ནི་གྲྭ་ཤག་བྱས་བྱས་ཁག་ཁག་བྱས། ཁོང་ཚོ་ལ་ད་ནི་རིགས་ལམ་སློབ་ཁྲིད་གནང་ཡ་དང་དེ་འདྲའི་གི་གོ་སྐབས་དེ་སྔ་མོ་ཨ་ནི་66་ནང་ལ་དེ་འདྲའི་གི་གོ་སྐབས་བྱུང་ཤག་སྐབས་དེ་ལ་ང་ཚོ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཁོང་ཡང་ང་ཚོ་སློབ་གྲྭ་དེའི་གི་ཨ་ནི་སློབ་ཁྲིད་ཀྱི་ཆོས་ཀྱི་ལས་འགན་གནང་བྱས་ཕྱག་ལས་གནང་བྱུང་། དེ་ནས་རིམ་པས་70་ནང་ལ་ནི་ང་ཚོ་སློབ་གྲྭ་དེ་ཚོ་སློབ་ཕྲུག་ཡར་སློབ་གྲྭ་འཛིན་གྲྭ་ཡར་བང་རིམ་བཞིན་ཡར་སྤེལ་ཡོང་དུས་ཡིན་ནའི་སློབ་གྲྭ་ཡར་འཛིན་གྲྭ་ཕྲུ་གུ་སློབ་ཕྲུག་ཚོ་འཛིན་གྲྭ་བརྒྱད་པ་ཙམ་སླེབས་ཡོང་དུས་ནི་དཀའ་ངལ་ག་རེ་བྱུང་ཞེ་ན། སློབ་གྲྭ་དེ་འཛིན་གྲྭ་བརྒྱད་པ་ནས་ཡར་སྤར་ཆ་མ་བྱུང་བ་བྱས། དེའི་ཚབ་ལ་འཛིན་གྲྭ་བརྒྱད་པ་སླེབས་ཡོང་དུས་ང་ཚོའི་སློབ་ཕྲུག་ཚོ་མར་སློབ་གྲྭ་རྒན་པ་སློབ་གྲྭ་ཆེ་བ་ནི་མི་འདུག་སྐབས་དེ་ལ་ང་ཚོ་བོད་མིའི་སློབ་གྲྭ་ལག་ཤེས་སློབ་གྲྭ་ལ་ཡང་ནི་དེ་སྐབས་དེ་གལ་འགངས་ཆེན་པོ་བརྩིས་བྱས་པན་ཆི་མ་ལི་དང་མའུན་ཊ་ཨ་བུ་ལ་སོགས་པའི་སློབ་གྲྭ་ཁག་ནང་ང་ཚོ་སིམ་ལ་རུ་ནས་འཛིན་གྲྭ་བརྒྱད་པ་སློབ་ཕྲུག་སློབ་ཆུང་ཡག་པོ་ཐོན་མཁན་འཛིན་གྲྭ་བརྒྱད་པ་ནས་ཡར་སླེབས་ཡོང་དུས་ཡར་ཕ་ནས་ཕར་བཏང་རྗེས་ང་ཚོ་སློབ་གྲྭ་རང་འཛིན་གྲྭ་བརྒྱད་པ་ནས་ཡར་དགུ་པ་བཅུ་པ་སླེབས་ཐུབ་མི་འདུག་ ཡིན། 1975ཙམ་གྱི་སླེབས་དུས་དེ་ནི་ང་ཚོ་གང་ཅི་ཐུབ་ཀྱང་རྒྱ་གར་གཞུང་གི་ཤེས་ཡོན་སྲིད་བྱུས་ཀྱི་སྒྲོམ་གཞི་དེ་འགྱུར་བ་བཏང་བྱས། སློབ་གྲྭ་འཛིན་གྲྭ་བརྒྱད་པའི་རྗེས་ལ་11 8+3ཚབ་ལ་ག་རེ་བྱུང་འདུག་ལབ་ན། 10+2+3 ནི། འདི་འདྲའི་སྒྲོམ་གཞི་འགྱུར་བ་བཏང་ཡིན་ཙང་འདི་འདྲའི་སྒྲོམ་གཞི་འགྱུར་བ་བཏང་བའི་སྐབས་ལ་ཡང་ང་ཚོའི་སློབ་གྲྭ་འདི་ཡང་བསྐྱར་ག་ས་སློབ་གྲྭ་འདི་ནི་སློབ་གྲྭ་འདི་ཡ་འཛིན་གྲྭ་མཐོ་རུ་བཏང་ཐུབ་མ་ཐུབ་པ་བྱས་ག་ཞིག་ནི་སྐབས་དེ་ལ་ཡང་སློབ་གྲྭ་གཞན་དག་མ་སུ་རི་འདྲ་བོ་འདི་འདྲའི་ལ་སློབ་ཕྲུག་མ་བཏང་རྐྱེན་གྱིས་ང་ཚོའི་སློབ་གྲྭའི་ས་གནས་ནས་སློབ་གྲྭའི་འཛིན་གྲྭ་བརྒྱད་པ་ཐོན་རྒྱུ་དེ་ཚོ་ཕར་གནས་སྤོས་བཏང་ཡ་འདི་འདྲའི་གནས་སྟངས་བྱུང་ཤག་དེ་ནས་རིམ་པས་བྱེད་ཀྱི་འདུག་བྱས་འདུག 78ལ་འགོ་བཙུགས་པ་རེད། དེ་ཡིན་ནའི་ང་ཚོ་འཛིན་གྲྭ་10པ་དེ་ཚུགས་ཐུབ་བྱུང་མི་འདུག་ཚུགས་མ་ཐུབ་བྱུང་ངས་ནས་དེ་དེའི་རྗེས་ལ་དེ་ནི་1980ནང་དེ་ནི་ང་ཚོ་སློབ་གྲྭ་དེ་འཛིན་གྲྭ་10པ། 10+2ནང་ནས་འཛིན་གྲྭ་10པ་བར་དུ་ཚུགས། འཛིན་གྲྭ་10པ་བར་དུ་དུས་ཡུན་གང་འཚམ་ཞིག་རིང་ལ་བྱས། དེ་ནས་དེའི་རྗེས་ལ་འཛིན་གྲྭ་12དེ། 12ཚུགས་ཡ་དེ་87ལོ་ལ་བྱུང་ཤག 87ལོ་ནས་ནི་ང་ཚོ་སློབ་གྲྭ་དེ་ནང་ན་སློབ་ཕྲུག་ཚོ་འཛིན་གྲྭ་12བར་དུ་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཐོབ་ཤག་ཐོབ་ནས་ནི་ད་ལྟ་བར་དུ་སློབ་ཕྲུག་གང་འཚམ་ཞིག་ནི་ཐོན་ཐུབ་བྱུང་ཤག་ཡིན་ནའི་སྐབས་དེར་ཡག་ཡག་ཞིག་ལ་87ལོ་ལ་ནི་ང་ཚོ་དེ་སྤྱིར་བཏང་བོད་སློབ་འཛིན་ཚོགས་ཀྱི་འཛིན་སྐྱོང་དང་ནི་སིམ་ལ་སློབ་གྲྭ་ལ་གཟིགས་སྟངས་དེ་ཡག་པོ་བྱུང་འདུག་དེ་ཡིན་ནའི། མཐུན་རྐྱེན་དང་དེ་འདྲའི་ཆ་རྐྱེན་གྱི་ཆ་ནས་དེ་ང་ཚོ་སློབ་གྲྭ་ལ་ཅིག་ཡར་རྒྱས་ཞེ་དྲག་བཏང་ཐུབ་མི་འདུག་ཡིན་ནའི་87ལོ་ལ་ནི་དེ་ང་ཚོའི་བོད་སློབ་འཛིན་ཚོགས་ཀྱི་དྲུང་ཆེ་ཨེས་པི་དཱ་ཏཱ་མཆོག་ཁོང་བསྐོ་བཞག་བྱུང་བའི་རྗེས་ལ་ཁོང་གིས་སློབ་གྲྭ་དེ་ལ་ནི་དེ་ཅིག་ཕྱིའི་མཐུན་རྐྱེན་ཡར་རྒྱས་བཏང་ཡ་ལ་ནི་དེ་ག་རེ་ཟེར་འབད་བརྩོན་གནང་བྱས་ནི་སློབ་གྲྭ་དེ་ལ་ནི་དེ། སློབ་གྲྭ་གི་མཐའ་འཁོར་ལ་ནི་དེ་ལམ་ཁ་ནི་ཆ་ཚང་བྱས། ང་ཚོ་གི་ལམ་ཁ་ཆ་ཚང་ནི་དེ་མོ་ཊ་འགྲོ་ས་འགྲོ་ས་དེ་ལམ་ཁ་དེ་ཚོ་ལ་ནི་དེ་ང་ཚོ་གི་གྱང་རྒྱབ་རྒྱབ་བྱས་ཕྲུ་གུ་ཚོ་ལ་ནི་དེ་དཀའ་ངལ་མ་ཡོང་ཆེད་དུ་གྱང་རྒྱབ་གྱང་གི་ནི་དེ་ཡག་པོ་ཞིག་རྒྱབ་ཐུབ་ཤག་ད་ནི་བཞིན། དེ་ནས་ཚུར་སློབ་གྲྭ་འཛིན་སྐྱོང་སློབ་གྲྭ་ཁོ་རང་ལ་འཛིན་གྲྭ་ཚོགས་སའི་ཆེད་དུ་ལ་ཚོགས་ཁང་འཛིན་ཁང་གསར་རྒྱག་གི་འཆར་གཞི་དེ་ཨ་ནི་87ལོ་ལ་བྱུང་ཤག་དེ་ནས་དེ་འདྲའི་གི་འཆར་གཞི་བཏིང་རྗེས་87ནས་འཆར་གཞི་ཡག་པོ་བཏིང་རྗེས་བུད་མེད་ཉལ་ཁང་གསར་རྒྱག་དེ་ཡང་དེ་སྐབས་དེ་འདྲ་བྱུང་ཤག་དེ་ནས་ང་ཚོ་བུད་མེད་ཉལ་ཁང་ཨ་ནི་བའི་ཐོག་བརྩེགས་གསུམ་བརྩེགས་ཤིག་ཡོད་ཅེས་ཨ་ནི་བའི་ཉལ་ཁང་ཅིག་བརྒྱབ་ཐུབ་པ་བྱུང་ཤག་བརྒྱབ་རྗེས་ཨ་ནི་སློབ་ཕྲུག་ཨ་ནི་བའི་གྲངས་འབོར་ཡང་ཨ་ནི་དེ་མང་དུ། བཞག་ཐུབ་ཡ་ཡི་དེ་འདྲའི་གནས་སྐབས་བྱུང་རྗེས་ནི་དེ་ནས་92ལོར་བུད་མེད་ཉལ་ཁང་དབུ་འབྱེད་བྱུང་བ་རེད། དབུ་འབྱེད་འདི་ལ་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་དུ་དྷ་རམ་ས་ལ་ནས་དམིགས་བཀར་ཕེབས་བྱས་ཨ་ནི་ང་ཚོ་ལ་དབུ་འབྱེད་གནང་ཉལ་ཁང་དབུ་འབྱེད་གནང་སྟེ་ཨེས་པི་དཱ་ཏཱ་དང་ཁོང་དྲུང་དབུ་འབྱེད་གནང་ཐུབ་བྱས་རྗེས་ཨ་ནི་ང་ཚོ་འདི་སློབ་ཕྲུག་ཡང་གྲངས་འབོར་ཤུགས་ཆེན་པོ་ཞིག་ཡོད། ཉལ་ཁང་རང་ལ་ང་ཚོ་སློབ་ཕྲུག་350ལྷག་ཙམ་འདི་ཉལ་ཁང་ལ། དེ་སའི་མཐུན་རྐྱེན་བསྐྲུན་ཐུབ་པ་བྱུང་ཞིང་། དེ་ནས་བྱས་བྱས་དེ་ནས་ཨ་ནི་སློབ་ཕྲུག་གྲངས་འབོར་ཡང་མང་པོ་མང་པོ་མང་པོ་ཡོད་ཅིང་ཡིན་ན་ཡང་2000ལོ་དུ་མ་སླེབས་ཡོང་དུས་ཨ་ནི་སློབ་ཕྲུག་ཡང་གྲངས་འབོར་དེ་བོད་པའི་བོད་རིགས་ཀྱི་སློབ་ཕྲུག་གྲངས་འབོར་དེ་ནི་ཡང་གྲངས་འབོར་ག་ལེ་ག་ལེ་ཉུང་དུ་ཕྱིན་ནས་བྱས་20་རྩ་གྲངས་སླེབས་དུས། 2004-5 དེ་བཞིན་བོད་རིགས་གྲངས་འབོར་ཏོག་ཙམ་ཉུང་དུ་འགྲོ་ཡག་འགྲོ་འགོ་ཚུགས་རྗེས། སྔ་མོ་ཡིན་ན་བོད་རྒྱ་གར་སློབ་ཕྲུག་གྲངས་འབོར་ཉུང་ཉུང་བརྒྱ་ཆ་10ཙམ་ཅིག་ཁ་ནུབ་ཡག་དེ་ལ་དེ་ནས་2005-6 དེ་ནས་མར་བྱེད་དུས་དེ་རྒྱ་གར་གྲངས་འབོར་དེ་ཨ་ནི་ཏོག་ཙམ་མང་དུ་ཕྱིན་ཅིག་མ་མ་བཏང་རང་བཏང་འདྲ་བོ་ཆ་བཞག་ག་ཚོད་སློབ་གྲྭ་ལ་མཐུན་རྐྱེན་ཡོད་པ་བྱས་ཡིན་ནའི་སློབ་བོད་རིགས་སློབ་ཕྲུག་དེ་འཛུལ་མཁན་དེ་ཨ་ནི་ཏོག་ཙམ་ཉུང་བ་ཡོད་པའི་རྐྱེན་གྱིས་དེར་བྱུང་ཤག་དེ་ནས་ང་ཚོ་སློབ་གྲྭ་དེའི་ནང་ལ་ད་གྲངས་འབོར་འདུག་ཟེར་དུས་རྒྱ་རིགས་རྒྱ་གར་ཡུལ་མིའི་གྲངས་འབོར་དེ་ནི་ཏོག་ཙམ་མང་དུ་མང་དུ་ཕྱིན། དེ་ནས་བོད་སློབ་འཛིན་ཚོགས་ཀྱིས་ནི་རྩིས་ལེན་རྩིས་སྤྲོད་དང་དེ་འདྲའི་ཆ་ནས་རྒྱ་གཞུང་གིས་བོད་མིའི་སྒྲིག་འཛུགས་ལ་རྩིས་ལེན་རྩིས་སྤྲོད་བྱེད་ཀྱི་བྱེད་བཀའ་བློན་ཁྲི་ཆེད་དུ་ལ་ནི་2013ནས་བྱས་ཏེ་དེ་ནས་འགྲོ་གནས་པ་རེད། དེ་འདྲ་ཡིན་དུས། དེ་ནས་ཕྱིན་ཆད་ད་རུང་ཡང་བོད་སློབ་ཕྲུག་གྲངས་འབོར་ཉུང་དུ་ཕྱིན། ད་ད་ཆ་དེ་ནས་མར་ཕྱིན་ཏེ་སྐྱོ་རུ་སྐྱོ་རུ་བྱས་བྱས་བོད་རིགས་སློབ་ཕྲུག་གྲངས་འབོར་དེ་ང་ཚོ་ལ་ཉུང་ཉུང་ཕྱིན། ཉུང་ཉུང་ཕྱིན་ཡིན་ཟེར་ཞུ་ཡིན། དེ་ནས་ང་ཚོའི་སློབ་གྲྭ་འདིའི་ནང་ལ་ཡག་པ་ཅིག་ལ་ག་རེ་ཟེར་ན་སློབ་གྲྭ་དེའི་ལོ་ལོ་རྒྱུས་ནང་ལ་ལོ་ཡུན་དུས་ཡུན་རིང་པོ་ཞིག་ནང་ལ་རིག་གཞུང་སྲུང་སྐྱོབ་ཆེད་ཨ་ནི་དེ་ང་ཚོས་ཀྱི་གང་གང་ཐུབ་ཐུབ་བྱེད་ཐུབ་བྱུང་ཤག་ག་ཟེར་ན་དེ་སློབ་གྲྭ་དེ་སྔ་མོ་ཚུགས་པའི་སྐབས་ནས་བྱས་བྱས་དཔེར་ན་ཆ་བཞག་ན་སྐབས་སྐབས་དེའི་གི་ཆོས་དགེ་ཆོས་དགེ་སྐད་གྲགས། ཅན་དང་ད་ག་ནང་བཞིན་ཆོས་དགེ་ལ་ཆ་བཞག་ན་སྐད་གྲགས་ཅན་བྱུང་ང་ཚོ་སློབ་གྲྭ་ནས་བྱུང་ཤག་ད་ལྟ་ཕྱི་བོད་སྤྱི་ཚོགས་ནང་ལ་སྐད་གྲགས་ཡོད་པ་དེ་བྱུང་ཡོད་རེད། ད་ག་ནང་བཞིན་སློབ་གྲྭ་གི་ཟློས་གར་ལ་ཆ་བཞག་པ་ཡིན་ན་འདི་ནས་གླིང་གེ་སར་གྱི་འཁྲབ་སྟོན་འདི་ཐོག་མ་ད་ལྟ་སིམ་ལ་སློབ་གྲྭ་རང་ལ་འདི་ནས་ཉི་མ། བོད་པའི་ཟློས་གར་གྱི་བརྒྱུད་བྱས་སློབ་སྟོན་བྱས་རྗེས་འཁྲབ་སྟོན་བྱེད་ཐུབ་པ་བྱུང་ཤག་དེ་ཡིན་དུས་དེ་ནང་བཞིན་ང་ཚོའི་སློབ་གྲྭ་དེ་ས་གནས་ས་གནས་དེ་ལ་དཔག་པའི་ཡིན་ཏེ་ང་ཚོའི་ཆོས་བརྒྱུད་ ང་ཚོའི་ནང་པའི་ཆོས་བརྒྱུད་ཁག་གི་ཨ་ནི་བླ་ཆེན་ཚང་མ་ཨ་ནི་དེ་ཕེབས་ཐུབ་པ་བྱུང་ཤག་ཕེབས་བྱས་ཨ་ནི་ང་ཚོ་ལ་སློབ་ཕྲུག་ཚོ་ལ་ཨ་ནི་ལམ་སྟོན་དང་བྱིན་རླབས་གནང་ཐུབ་པ་བྱུང་ཤག་དེ་ནས་རྒྱལ་བ་རིན་པོ་ཆེ་ལ་མཚོན་པ་ཡིན་ན་སྐུ་མདུན་ཨ་ནི་སློབ་གྲྭ་དེ་ལ་དེ་ནས་སྔ་མོ་ནས་60ནང་ནས་ཐེངས་ཁ་ཤས་ཤིག་ཕེབས་པ་དང་། དེ་ནས་92ལོ་ལ་དེ་ང་ཚོ་གསུམ་དེ་ནས་2002 2013དེ་ནས་ཕེབས་ཐུབ་པ་བྱུང་ཤག་དེ་བས་ཀྱི་ཨ་ནི་ང་ཚོ་སློབ་གྲྭ་སློབ་ཕྲུག་ཚོ་ལ་བྱིན་རླབས་གནང་བྱས་གནང་སྟེ་བསླབ་སྟོན་གནང་ཐུབ་པ་བྱུང་ཤག་དེ་མཉམ་དུ་ལ་ནི་ང་ཚོའི་གི་ཆོས་བརྒྱུད་ད་གིན་ཞུས་པའི་ཆོས་བརྒྱུད་ཁག་ཚང་མའི་བླ་ཆེན་དེ་ལ་བལྟས་རྗེས་ང་ཚོའི་བོད་པའི་སློབ་ཕྲུག་ཚོ་ལ་ཨ་ནི་རིག་གཞུང་ཐོག་ནས་ཅིག་སློབ་སྟོན་གནང་ཡས་ནི་ཚང་མ་བྱུང་ཐུབ་བྱུང་ཤག་ཞུ་ཡས་ཡིན། དེ་ནས་དེ་ནང་ནས་ང་ཚོའི་སློབ་གྲྭ་ནང་ནས་སློབ་ཟུར་བའི་ཨ་ནི་མཚན་ལྡན་མང་པོ་ཞིག་ཐོན་ཤག་དེ་ནས་ངས་གཞན་དག་ཅིག་ཞུ་ཡས་ལ་ག་རེ་ཟེར་ན། དེ་ནས་ལས་བྱེད་ལ་ཆ་བཞག་པ་ཡིན་ན། ལས་བྱེད་ལ་ཆ་བཞག་པ་ཡིན་ན་ང་ཚོའི་ལས་བྱེད་འདི་དེ་ནས་ང་ཚོའི་སློབ་དགེ་ཟུར་པ་ཟམ་གདོང་རིན་པོ་ཆེ་མཆོག་ལ་ཆ་བཞག་བཀའ་བློན་ཁྲི་པ་བར་དུ་གོ་སྐབས་བྱུང་ཤག་དེ་ཚོ་ད་ནས་ལས་བྱེད་གཞན་པ་ཡང་ཡིན་པའི་གནས་སྟངས་ལས་བྱེད་ཆ་ནས་གནས་སྟངས་ཡག་པོ་ག་རེ་ཟེར་བོད་པའི་སྤྱི་ཚོགས་ནང་ལ་ཕན་ཐོགས་རླབས་ཆེན་བྱུང་ཡས་འདི་འདྲ་ང་ཚོའི་སློབ་གྲྭ་ནས་བྱུང་ཤག་དེ་ནས་ང་ཚོའི་སློབ་གྲྭ་འདི་CST སིམ་ལ་ཟེར་ཡས་དེ་ནི་ཉེ་ཆར་ཕྱི་ཟླ་12 ལོ་སྔོན་མའི་ཕྱི་ཟླ་12ཏ་རིག་23ཉིན་མོ་དེ་མ་བོད་མིའི་སྒྲིག་འཛུགས་ལ་ཕར་རྩིས་ཕུལ་བྱས། ད་དེ་ནས་ཏ་རིག་24ནས་སམ་བྷོ་ཊ་གི་ཨ་ནི་རྩིས་ལེན་ནས་ད་ལྟ་ང་ཚོ་དེ་རིང་ཉིན་མོ་ང་ཚོའི་སློབ་གྲྭ་ལ་སློབ་ཕྲུག་344ཡོད། 344ཡོད་པ་ནང་ནས་དེ་ནས་བོད་རིགས་ཡིན་པ་དེ་13དང་། དེ་ནས་རྒྱ་གར་ཡུལ་མི་ཡིན་པ་ནི་དེ་མིན་གྱི་ཚང་མ་ཡུལ་མི་ཡིན་ཞུ་ཡིན། དེ་ནས་ང་ཚོ་ཉལ་ཁང་ཡོད་སོང་ཙང་ཉལ་ཁང་ནང་དེ་ཚོ་སློབ་ཕྲུག་86ཅིག་ང་ཚོ་ཉལ་ཁང་ནང་ལ་ཡོད། དེ་ནས་ལས་བྱེད་མཚོན་པ་ཡིན་ན་ང་ཚོ་ལས་བྱེད་གསུམ་དེ་རིང་ཉིན་མོ་ལས་བྱེད་38ཡོད། 38ཡོད་པའི་ནང་ནས་25ཅིག་བོད་རིགས་དང་། དེ་ནས་ལྷག་མ་དེ་རྒྱ་གར་བྱས་བྱས་ང་ཚོ་རྒྱ་བོད་གཉིས་ཀ་ལས་རིགས་གྲངས་འབོར་ཕོན་ཆེན་པོ། རེ་ཤོ་ནས་ཕྱིན་པ་ཡིན་ན། Pupil teacher student teacher ratio ཆ་བཞག་པ་ཡིན་ན་སློབ་ཕྲུག་རེ་ལ་དགེ་རྒན། སློབ་ཕྲུག་13རེ་ལ་དགེ་རྒན་གཅིག་གཅིག་རེ་དེ་འདྲའི་ཐོབ་ཐང་འདྲ་པོ་ཞིག་ད་ནང་བཞིན་ལས་བྱེད་དང་སློབ་ཕྲུག་རེ་ཤོ་བརྩིས་པ་ཡིན་ན་བསྡུར་བརྩིས་པ་ཡིན་ན་39 is to 1། སློབ་ཕྲུག་གཅིག་ལ་ལས་བྱེད། སློབ་ཕྲུག་དགུ་ལ་ལས་བྱེད་གཅིག་ཡོད་པ་དང་གཅིག་པ་ཡིན། དེ་སམ་བྷོ་ཊ་སློབ་གྲྭའི་འཛིན་སྐྱོང་གྲུབ་པའི་ལེན་པའི་རྗེས་ལ་ད་ང་ཚོ་ད་ལྟའི་གནས་སྐབས་སུ་སློབ་ཕྲུག་མང་ཕལ་ཆེ་བ་ཞིག་ཡུལ་མི་ཡིན་པ་སོང་ཙང་། ད་ང་ཚོའི་ཡིན་པ་སོང་ཙང་ད་ང་ཚོས་ད་ལྟ་བར་དུ་ང་ཚོ་རྒྱ་གར་ལ་ནི་ལོ་50འཁོར་བའི་སྐབས་ལ་ང་ཚོས་ཐུགས་རྗེ་ཆེ་ཞུ་དང་། ད་ནི་ལོ་60འཁོར་ཐུགས་རྗེ་ཆེ་ཞུ་ཞུས་ཡོད་རེད། དེ་ནང་བཞིན་ང་ཚོས་ད་ལྟ་སློབ་གྲྭ་འདི་ད་མ་འོངས་པའི་དམིགས་ཡུལ་གཅིག་ག་རེ་ཟེར་ན། ད་ལྟ་འདི་རྒྱ་གར་སློབ་ཕྲུག་ད་ལྟ་ཡང་ཡོད་རེད། ད་ནི་མུ་མཐུད་ནས་སློབ་འཇུག་ཡོང་གི་རེད། དེ་འདྲ་ཡིན་དུས་ཁོ་ཚོ་ལ་ནི་ང་ཚོས་ལོ་རེར་བྱས་བྱས་ན་ལོ་བཅུ་གྲངས་བཅུ་རེ་ལ་ནི་ང་ཚོ་ཐུགས་རྗེ་ཆེ་ཞུ་མ་དགོས་ཤིང་། ང་ཚོས་ཉིན་ལྟར་རེ་ཁོ་ཚོའི་གི་ཨ་ནི་དགོས་མཁོ་ལ་བསྟུན་པའི་ང་ཚོས་ཤེས་ཡོན་སློབ་སྦྱོང་སྤྲད་བྱས། ཨ་ནི་ང་ཚོས་ཉིན་ལྟར་ང་ཚོས་ལས་འགུལ་བརྩམས་བྱས་ཁོ་ཚོར་ཐུགས་རྗེ་ཆེ་ཞུ་ཡས་ཀྱི་གོ་སྐབས་འདྲ་པོ་ཅིག Standard is start. One, two, three, place. Good. Three, place. One, two, three. अब हम कहाँ जाएंगे? ओवरहेड इस साइड जाएंगे। One, two, three, place. One, two, three. Clay soil is composed of fine particles like powder. Okay, so clay soil becomes sticky when it gets wet, and it becomes non-porous when it gets wet. Okay, it doesn't allow the water to percolate through it. So water stays on the ground during rainy season. Wherever you see the, which soil? Clay soil. Clay soil is the fine grained soil. It ज़्यादा होगी, प्रॉब्लम ज़्यादा होगी, बट उसको उस टाइम पे आपको कैसे करना है? टीम में बंटकर, टीम में मिलकर काम करना है in a hotel organization to solve the problems and situations. འདི་ང་ཚོའི་སློབ་གྲྭའི་མ་འོངས་པའི་དམིགས་ཡུལ་དེ་བོད་རིགས་སློབ་ཕྲུག་གྲངས་འབོར་མང་ཉུང་ལ་མ་ལྟོས་པའི་ཆེད་སློབ་ཕྲུག་ཡོད་པ་དེ་344དང་། ད་ལོ་མ་འོངས་སློབ་ཕྲུག་ཅིག་ སློབ་ཕྲུག་ཡོད་པ་ཚང་མ་ལ་ཨ་ནི་དཔེ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཡིན་པ། རྒྱ་གར་གཞུང་གིས་ཨ་ནི་ད་ལྟ་བར་དུ་ང་ཚོ་ལ་བོད་མི་སྤྱི་ཚོགས་ལ་ཕན་ཐོགས་པ་འདི་ང་ཚོས་ད་བོད་པས་ཕར་རྒྱ་གར་སློབ་ཕྲུག་ཚོ་ལ་རྒྱ་གར་ཡུལ་མི་ལ་རྒྱ་གར་མི་མང་ཕར་ཕན་ཐོགས་ཡ་བྱེད་ཡ་གི་ཨ་ནི་དཔེ་བྱེད་ཡ་གི་དམིགས་ཡུལ་འདྲ་པོ་འདི་ད་ལྟ་མ་འོངས་པའི་ལས་འཆར་གལ་ཆེ་ཤོས་ཅིག་ཡིན། འདི་ཞུ་ཡ་ཡིན། དེ་སོང་ཙང་ངས་ད་དེ་རིང་ངའི་སློབ་གྲྭའི་ལོ་རྒྱུས་དང་དེ་ནས་མ་འོངས་ལས་འཆར་སྐོར་མདོར་བསྡུས་ཞུས་པ་ཞུ་ཡ་དེ་ནི་རྣམ་པ་ཚོས་ཕན་ཐོགས་ཡོད་ཡོང་གི་རེད་བསམ་གྱི་ཞུ་གི་འདུག་བྱས་ན།